པོ་ཞེ་དྲག་རེད། ཁྱེད་རང་གིས་ངའི་མནའ་མ་ཡོང་པ་ཡིན་ན། མཛུབ་དཀྲིས་འདི་ཁྱེད་རང་ཐག་རེད། ང་ཁྱེད་རང་གི་མནའ་མ་ཡོང་ན་མཛུབ་དཀྲིས་དེ་ངའི་བྱས། ང་ཁྱེད་རང་མནའ་མ་ཕྱིན་ན་གཅིག་གོ་ཉིས་ཆོད་ཆགས་འདུག་ག་མཛུབ་དཀྲིས་ཡང་རག་ཁྱེད་རང་ཡང་རག་རང་གི་བསམ་པ་ང་རང་ལ་སེམས་ཤོར་ཡོད་ཀྱི་བསམ་པ་ཞིག་ཡིན་ནའི། ང་དངོས་གནས་རང་སེམས་ཤོར་མེད། ངས་ང་རང་གི་ཚེ་སྔོན་མའི་ལས་ཀྱི་བུ་ལོན་དེ་འཇལ་ག་ཡོང་པ་ཡིན་མ་གཞི། ཁྱེད་རང་སེམས་ཤོར་སྲིད་མ་རེད། ཁྱེད་རང་ལས་ལ་ཡ་ཡིད་ཆེས་དེ་འདྲ་ཡོད་པས། ཡོད་དགོས་བྱུང་། དེ་ངས་རྒན་ལགས་དང་པོ་ཁོང་གིས་གསུང་རྒྱུ་ཡིན་ཙང་ངས་ཁོ་རང་གི་བཀའ་ལ་རྒྱབ་འགལ་བྱས་ཡིན་ན་ག་འདྲས། ད་ཁྱེད་རང་ལས་ལ་ཡིད་ཆེས་ཡོད་ན་ཁྱེད་རང་གིས་དེ་རིང་བྱམས་སྙིང་རྗེ་སྒོམ་བྱས་ཁྱེད་རང་གི་མཛུབ་དཀྲིས་དེ་ང་བཙོང་གནང་དང་། ཁྱེད་རང་སླད་ཕྱིན་ཆད་ཁྱེད་རང་དེ་ལས་ལྷག་གི་བདེ་བ་དེ་འདྲ་ཐོབ་སྲིད་རེད། ཨ་ཡེ་ལགས། ལགས། ངས་ཡང་བསྐྱར་ཁྱེད་རང་ལ་གོ་སྐབས་ཤིག་སྤྲད་ཆོག་ཡང་མེད་ན། ཁྱེད་རང་ངའི་མནའ་མ་གནང་ཞིག་མཛུབ་དཀྲིས་དེ་ཁྱེད་རང་ལ་ཐག་རེད། ཡང་མེད་ན། ཉི་མའི་གཉིད་ལམ་རང་རེད། ཐབས་ཤེས་དེ་གཉིས་ལས་ཡོད་མ་རེད་པས། ཡོད་མ་རེད། ད་དེ་ཅག་ཅིག་བྱུང་མ་སོང་། ཡོང་ང་། ཕལ་ཆེར་ངའི་བར་ཆད། ད་ཟེར་ན་འདུག་ཟེར་ན། ངའི་ཅོ་ལགས་ཁྱེད་རང་ལ་སྤྲད་འོ། ཁྱེད་རང་གི་མཛུབ་དཀྲིས་ང་ཕུལ་ན་འགྲིག་རེད་པས། ཡ། རང་ཅོ་ལགས་ཡོད་རེད་པས། ཧ་ཙི། ད་མོ་ལོ་40་ལས་འགྲོ་བྱེད་ཀྱི་ད་དུང་ཅོ་ལགས་མེད་ན་ཨ་ནི། ཇ་དོང་རྐང་གཅིག་ལུས་པ་འདུག་ཨ། ང་ད་དུང་སྤུ་གུ་གསུམ་ཡོད། སྤུ་གུ་གསུམ་ནང་ནས་སྤུ་གུ་དང་པོ་དེ་སྤྱང་པོ་ར་བྱས་གྲུང་པོ་ར་བྱས། སྤུ་གུ་གཉིས་པ་དེ་ང་དགའ་པོ་ར་བྱེད་ཀྱི་རེད། སྤུ་གུ་གསུམ་པ་དེ་ཁྱེད་རང་ལ་དགའ་པོ་ར་བྱེད་ཀྱི། ཨ་ནི་བྱས་ཙང་སྤུ་གུ་གསུམ་པ་དེ་ཁྱེད་རང་ལ་སྤྲད་འོ། ཁྱེད་རང་ཅོ་ལགས་ཡོད་རེད་ཟེར། ཁྱེད་རང་ང་དང་ཐག་ཉེ་ཙམ་གནང་རྗེས། ཁྱེད་རང་གིས་ཡང་བསྐྱར་ཅིག་གསུངས་གནང་དང་། ང་ཨ་ཁུ་ཡོད། ཨ་ཁུ། ཨ་ཁུ། ཞང་པོ། ཨ་ལས། ཁྱེད་རང་པཱ་ལགས་ཁྱོད་ཀྱི་སྤུན་ཀྱག་ལ། ཨ་ལས། ང་འདི་གི་རྦད་དེ་ཆོག་རེད། ཨ་ཀྱི་ལགས། ཨ་ཀྱི་ལགས། ཁྱེད་རང་། ལོ་ལོ་ལོ། ཐུགས་ལ་ཁྱེད་རང་སེམས་ཁྲལ་གནང་མ་རེད། གལ་སྲིད་ཁྱེད་རང་གིས་ངའི་ཨ་ཅེ་བྱས་པ་ཡིན་ན། ཁྱེད་རང་ཚིག་གོ་དེ་ད་མ་ཚད་ད་དུང་ངས་ཁྱེད་རང་ལ་བྱམས་པོ་ཞེ་དྲག་བྱེད་ཀྱི་རེད། མ་ཟད་ང་སྟོབས་ཤུགས་ཡོད་པའི་མི་ཅིག་རེད། ཁྱེད་རང་གཟིགས་ན། ངའི་གཟུགས་པོའི་ལས་ལ་བྱ་དེ་ཤ་ག་ཚོད་མི་འདུག་གས། དེ་ངས་དེ་ཁྱེད་རང་སྤྲད་པ། དགའ་པོ་ཡིན་པས་ཨ། ད་ཡིན་ནའི་ལས་ཁྱེད་རང་ལ་རྣམ་པ་ཡིན་རྣམ་པ་མེད། གཟུགས་བྱད་ཡིན་གཟུགས་བྱད་མི་འདུག་ད་དུང་ཚེ་ཁོག་རྫོགས་མཁན་གྱི་སྦྱིན་བདག་ཡིན་ན་ཅི། མདོ་ང་གཏོར་ལ་ཅི་ག་བྱེད། སྤོ་རོག་གིས་རྨ་བྱ་གཏོར་ལ་བྱས་པ་རང་རེད། དེ་ལས་གཡུག་བཞག་ན་ཁྱེད་རང་ཚེ་ཁོག་རྫོགས་མཁན་ཡིན་པ་མིན་པ། མ་རེད། ཡོད་མ་ད་བྱས་ན་སྒོར་མོ་130་བཅས་ཁྱེད་རང་བཙོང་བཅུག་ཡོང་ང་། ད་བྱས་ན་ད་ག་གཏན་འཁེལ་བྱེད་ཤོག 130། ད་བྱས་ན་ཨ་ཀྱེ་ལགས་ཀྱིས་ཡིན་གཅིག་མིན་གཅིག་བུ་མོ་ཡག་པོ་ཞུས་པ་ཡིན་ན་ང་ངོ་སྤྲོད་བྱས། དེ་ནས་ངའི་ཚིག་གོ་དེ་ཁྱེད་རང་གི་ལག་ནང་འབྱོར་བ་དང་ཡིན་གཅིག་མིན་གཅིག་ཐད་གཏོང་གནང་རོགས། བཀྲ་ཤིས་བདེ་ལེགས་ཀྱི་ཚིག་གོ་དེ་བཀྲ་ཤིས་བདེ་ལེགས་དང་གཅིག་པ་རེད་ཤག་ཞིམ་པོ་ཞེ་དྲག་འདུག་ཅིག་གསུངས་ཨ། འོ་ཙི་ལ་དེ་ལོས་སྐྱོ། བརྒྱ་ཆ་བརྒྱ་རུང་། སྣང་དག་ཁ་ར་ཙིག་མ་གོ་ས། ཐུགས་རྗེ་ཆེ།